སྒོར་འབུམ་གཅིག་ར་ཁྲི་དྲུག་ཡོད། ང་བོད་ཀྱི་དེང་རབས་ཀྱི་འཚོ་བ་མཚོན་ཐུབ་ནོ་གློག་བརྙན་ཟིག་ལས་རྒྱུ་དེ་ང་རང་གི་ཐོག་མར་གི་བསམ་ཚུལ་རེད། དེ་སོ་སོ་གི་དཔུང་པ་སྒང་ལ་ལས་ཀ་ཐོས་པ་ཞིག་ལས་དགོས། དེ་འདྲ་མ་རེད་ཟེར། ད་དེ་འདྲ་མ་ན་ངས་འཁྲབ་ཤེས་ས་མ་རེད་ཟེར་ལེ། 帅，因为我喜欢，反而我觉得那些经历丰富了我。 གཟིགས་མོ་ལྷན་རྒྱས་ཁྱེད་རྣམ་པ་སྐུ་ཁམས་བཟང་། མུ་མཐུད་ནས་ང་ཚོའི་འཆི་མེད་ཀྱི་གླེང་མོལ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་ན་དེ་རིང་ང་ཚོས་མུ་མཐུད་དེ་གངས་ལྗོངས་བརྙན་རིས་ཞེས་པའི་མུ་འབྲེལ་ལེ་ཚན་གཏོང་རྒྱུ་ཡིན། དེ་རིང་ང་ཚོ་སྒྲོ་གཏོང་ཁང་ནང་དུ་གདན་འདྲེན་ཞུ་བའི་སྐུ་མགྲོན་ནི་བོད་ཀྱི་ན་གཞོན་འཁྲབ་ཁྲིད་པ་ཨ་སྒང་ཡར་རྒྱས་ལགས་རེད། ཁྱེད་རང་ཕེབས་པར་དགའ་བསུ་ཞུ། རྒན་ལགས་ཐུགས་རྗེ་ཆེ། ཡ་དགའ་བསུ་ཞུ། དེ་ན་དེ་དུས་ཁྱེད་རང་ལས་ཀ་ཅི་ལ་བྲེལ་བ་བྱེད་ཞུ། ད་སྐབས་ཡིན་ན་གློག་བརྙན་དང་འབྲེལ་བའི་ལས་ཀ་མང་བོ་ཟིག་རེད། གཅིག་ནས་ད་གློག་བརྙན་བཟོ་རྒྱུ། གཉིས་ནས་གློག་བརྙན་འབྲེལ་ཡོད་ཀྱི་འགྲེམས་སྟོན་གྱི་ལས་ཀ་གཅིག་བཟོ་རྒྱུ། དེ་ཡན་ཆོད་ནས་གློག་བརྙན་དུས་དེབ་ཡང་གཅིག་དུས་དེབ་དེ་འདྲ་ཟིག་བཟོ་གི་ཡོད། ད་གློག་བརྙན་སྐོར་གྱི་ལས་ཀ་སྣ་མང་འདྲ་ཡིན་ས། རེད་ལགས་སོ། ད་སྤྱིར་བཏང་ཡིན་ན་ད་གློག་བརྙན། ཨ་སྒང་ཡར་རྒྱས་ནི་1991ལོར་སི་ཁྲོན་ཞིང་ཆེན་རྔ་བ་ཁུལ་དུ་སྐྱེས་ཤིང་། བོད་ཁུལ་གྱི་གཞོན་སྐྱེས་རྣམས་དང་འདྲ་བར། ཁོ་རང་ཡང་བོད་ཀྱི་སྲོལ་རྒྱུན་རིག་གནས་ལ་དགའ་ཞེན་ཆེ་བ་མ་ཟད། གང་དགར་སྙན་ངག་གསར་རྩོམ་ལའང་དུང་བ་ཆེ། ལམ་གྱི་རྨི་ལམ་དང་ཕ་ཡུལ་དུ་ལོག་པ། གསོལ་ལྷ་ཞེས་པ་སོགས་གློག་བརྙན་བརྩམས་ཆོས་དག་ནི་ཁོང་གིས་འཁྲབ་ཁྲིད་བྱས་པ་རེད། གློག་བརྙན་ཟེར་བའི་དུས་སུ་ཁྱེད་རང་ཡིན་ན་ད་གློག་བརྙན་དང་གི་དེ་ནས་ལས་འབྲས་སྐོར་གྱི་ཁ་བརྡ་བྱས་ན་ཅི་འདྲ་འདྲ་ཡིན། རེད་ལགས་སོ། ད་ཆུང་དུས་ལྟ་བུ་མཚོན་གྱི་ན་གློག་བརྙན་ལ་ལྟ་རྒྱུ་དཔེ་དགའ་བོ་ཡོད། ཡིན་ན་ཅིག་ཐད་ཀར་གློག་བརྙན་མ་འོངས་པ་ན་རང་ཉིད་གློག་བརྙན་བཟོ་ཡག་གི་མི་ཞིག་ཏུ་འགྱུར་དགོས་གི་བསམ་རྒྱུའི་བསམ་བློ་དེ་ཕལ་ཆེར་དམའ་འབྲིང་གི་སྐབས་ཡིན་ས་རེད། དེ་སློབ་འབྲིང་འདོན་པའི་སྐབས་སུ། ད་སྐབས་དེ་ཨོ་ལེ་ཨོ་ལེ། སྐབས་དེ་དུས་ན་ང་ཚོའི་འཛིན་གྲྭ་དེ་རྟག་པར་མཚོ་སྔོན་བོད་ཡིག་ཁྲིམས་ལུགས་ཚགས་པར་དེ་ཚགས་པར་ཟིག་མངགས་ཉོ་བྱེད་ཀྱི་ཡོད་རེད། དེ་ཉི་མ་གཅིག་ལ་ཚགས་པར་དེའི་སྒང་ལ་ད་བོད་ཀྱི་གློག་བརྙན་འཁྲབ་ཁྲིད་པ་པདྨ་ཚེ་བརྟན་ལགས་ཀྱིས་ལྷིང་འཇགས་ཀྱི་མ་ཎི་རྡོ་འབུམ་ཟེར་ཡག་གི་གློག་བརྙན་ཅིག་བཟོས་ཏེ་དེ་འགྲེམས་སྤེལ་གནང་གི་འདུག་ཟེར་ཡག་གི་དེ་འདྲའི་གསར་འགྱུར་ཅིག་མཐོང་བྱུང་། དེ་སྐབས་དེ་དུས་དེ་སེམས་ནང་ལ་དེ་བོད་རང་གིས་ཀྱང་གློག་བརྙན་བཟོ་ཐུབ་ཀྱི་འདུག་ཨ་བསམ་རྒྱུ་དེ་འདྲའི་ག་རེ་ཟེར་དགོས་རེད། ཅིག་སྤོབས་པའམ་ཡང་ན་ཅིག་བློ་སྐྱེད་ཅིག་རག་སོང་། དེ་ཉི་མ་དེ་ནས་བཟུང་སྟེ་མ་འོངས་པ་ན་དེ་རང་ཉིད་ཀྱིས་ཀྱང་གློག་བརྙན་བཟོ་ཐུབ་ནི་ཨེ་ཡིན་ན་བསམ་རྒྱུ་དེ་འདྲ་གི་ཅིག་བསམ་བློ་ཟིག་འཁོར་སོང་། དེ་ལྟར་ཕལ་ཆེར་ཐོག་མའི་ཕུགས་བསམ་དེ་ཡིན་ས་རེད། ད་དེ་དུས་ཀྱི་ཕུགས་བསམ་དེ་ད་སང་ཡིན་ན་ཁྱེད་རང་མངོན་འགྱུར་བྱུང་ཡོད་རེད། ད་ག་རེ་ཟེར་དགོས་རེད། ད་དངོས་སུ་ལམ་འདིའི་སྒང་ལ་བུད་ཡོད་རེད། དེ་ཡིན་ན་ད་མིག་སྔར་རང་ཉིད་ལ་ཅིག་ངོམ་དུ་རི་བའི་ཅིག་བརྩམས་ཆོས་དེ་འདྲ་ཡོད་མ་རེད། ད་སྔོན་མ་སློབ་མའི་དུས་སྐབས་སུ་གློག་བརྙན་ཁ་ཤས་ཁ་ཤས་བཟོས་ཡོད་རེད། ད་ཅིག་བརྙན་ཐུང་དེ་འདྲ་བཟོས་ཡོད་རེད། ཡིན་ན་ཡང་ཅིག་ངོམ་དུ་རི་བའི་བརྩམས་ཆོས་ད་དུང་ཡོད་མ་རེད། ཡིན་ནའང་མ་འོངས་པ་ཡིན་ན་རང་གི་ཅིག་ཕུགས་བསམ་ཟེར་ན་ཅིག་ལམ་ཁ་གཙོ་བོ་དེ་གློག་བརྙན་ཡིན། མི་ཚེ་གཅིག་གི་དེའི་རྐྱེན་གྱིས་ད་ལྟ་ཡིན་ནའང་ཅིག་གློག་བརྙན་གྱི་སྒང་ལ་མུ་མཐུད་དུ་འབད་པ་བྱེད་སྒང་ལྟ་བུ་ཡིན། 2012ལོར་ཕོ་ལོ་24སོན་པའི་ཨ་སྒང་ཡར་རྒྱས་ནི། ལོ་ངོ་བཞི་ལ་གློག་བརྙན་ཆེད་ལས་སློབ་སྦྱོང་བྱེད་པའི་ལམ་ཁར་ཞུགས་པས། རེ་བ་དང་ཕུགས་འདུན་གྱིས་བཏང་ཡོད་ཀྱང་། དཀའ་སྡུག་དང་རྔུལ་ཆུ་ཁེངས་པ་ཞིག་ཀྱང་རེད། དེའི་རྗེས་ལ་ད་ཁྱེད་རང་པེ་ཅིན་ལ་ད་གློག་བརྙན་གྱི་ཆེད་སྦྱོང་སློབ་གྲྭ་ནས་སློབ་སྦྱོང་ལོ་བཞི་ཡོད་རེད། རེད་རེད་རེད། དེ་དུས་ད་བརྗེད་དཀའ་བའི་གི་དོན་དག་ཅི་འདྲ་ཡོད། སྤྱིར་ཡིན་ན་ད་བརྗེད་དཀའ་བའི་དོན་དག་མང་པོ་ཡོད་རེད་དེ། ད་དེའི་ནང་ནས་ཀྱང་ཅིག་གལ་ཏེ་ཅིག་བཤད་དགོས་པ་ཡིན་ན་ཟེར་དགོས་རེད་བ། ད་ཅིག་གིས་བརྗེད་དཀའ་བ་དེ་ཚོ་དེ་ཕལ་ཆེར་དང་པོ་སློབ་གྲྭའི་ནང་ལ་སོང་བའི་སྐབས་དེ་ཚོ་ཡིན་ས་རེད། ད་རྒྱ་ཡིག་དེ་འདྲ་འཇོན་པོ་ཡོད་མ་རེད། དེ་རྐྱེན་གྱིས་ད་ཡིན་ན་ཡང་བོད་ནང་ལོགས་ན་ཅིག་བོད་ཡིག་གི་ཐོག་ནས་གློག་བརྙན་ཀློག་ཐུབ་ཡག་དེ་འདྲ་སློབ་གྲྭ་གཅིག་ཀྱང་མི་འདུག་ཨ། རེད། མིག་སྔར་ཡིན་ན། དེ་ཡིན་དུས་ད་ཡིན་གཅིག་མིན་གཅིག་སྐད་ཡིག་གཞན་པ་ཟིག་སྦྱངས་ཏེ་དེའི་རྨང་གཞིའི་སྟེང་ནས་ད་གློག་བརྙན་གྱི་ཆེད་ལས་རིག་པ་འདི་སྦྱང་དགོས་འདུག་དེ་ཡིན་ཙང་དེ་པེ་ཅིན་ལ་སོང་ན་ཡིན་ན་རང་གི་རྒྱ་སྐད་རྒྱ་ཡིག་ཡག་པོ་ཡོད་མ་རེད། དེ་རྐྱེན་གྱིས་དང་ཐོག་སློབ་གྲྭའི་ནང་སོང་བའི་སྐབས་སུ་དེའི་ངོས་ཐད་ནས་ག་རེ་ཟེར་དགོས་རེད། ཅིག་ཕམ་ཁ་མང་པོ། དེ་སྡུག་སྦྱོང་མང་པོ་རག་སོང་ཟེར་དགོས་རེད་བ། རེད་རེད། དཀའ་ལས་མང་པོ་རག་སོང་། དཔེར་ན་ཅི་འདྲ་འདྲ་ཡོད། དཔེར་ན་ང་རང་སློབ་གྲྭའི་ནང་དང་པོ་སོང་བའི་སྐབས་སུ་དེ་རིག་གནས་ཀྱི་རྒྱུགས་གཅིག་འདུག་ཨ། དེ་རྒྱ་ཡིག་གི་ང་རང་སྐར་མ་ཧ་ཅང་གི་དམའ་བོ་རེད། དེ་ཡིན་ཙང་དེ་སློབ་གྲོགས་མང་པོ་གི་ཀུ་རེ་གི་ཚུལ་དུ་ད་ཁྱོད་ཀྱིས་འདི་ཉལ་ཐུལ་དེ་ཚོ་ཁུར། ད་ཕར་ད་བོད་ནང་ལ་སོང་། བོད་ནང་ལ་ལོག་སོང་ན་འགྲིག་ཡ་རེད། ད་ང་ཚོ་འདི་ནས་བསྡད་ཆོག་ལ། དེ་འདྲའི་མདུན་ལམ་མི་འདུག་ཟེར་དེ་འདྲ་ལབ་སོང་། དེ་ཁོ་ཚོ་ཀུ་རེའི་ཚུལ་ལབ་རེད། ཡིན་ན་ཡང་ཅིག་སེམས་ནང་ལ་ཅིག་ཧ་ཅང་གི་ག་རེ་ཟེར་དགོས། ན་ཚ་འདྲ་བོ་དེ་འདྲ་བཟོས་སོང་། དེ་སྐབས་ཐོག་དེ་ནས་བཟུང་ད་མ་འོངས་པ་ན་ཅིག་རང་གི་ཆེད་ལས་ངོས་ཐད་ན་ཅིག་ འབད་པ་གང་འཚམ་བྱས། དེའི་ངོས་ནས་གྲུབ་འབྲས་གང་འཚམ་ལོན་པ་ཡིན་ན་ཁ་ཤར་འཁོར། སྐབས་ཐོག་དེ་གི་ཅིག་ཁོ་ཚོ་གི་སྐད་ཆ་དེ་ཚོ་ལ་ཅིག་གདོང་ལེན་ཡ་གི་རང་ཉིད་ལ་སྐད་ཆ་བཤད་རྒྱུ་ཅིག་དགོས་བསམ་རྒྱུ་གི་དེ་འདྲ་གི་ཡང་བློ་སྟོབས་ཡང་སྐྱེས་ཐུབ་སོང་། ད་ཁོ་ཚོ་གི་བཤད་བཞིན་དུ་ཁྱེད་རང་བློ་སྟོབས་དེ་ལས་རྒྱས་རེད་ཨ། ལགས་སོ། དེ་འདྲ་རེད། རེད་རེད། རེ་ཞིག་ཀྱག་ཀྱོག་གི་ལམ་ཁ་འགྲིམ་དགོས་རུང་། ཨ་སྒང་ཡར་རྒྱས་ནི་དཀའ་སྡུག་ལ་མགོ་མི་སྒུར་བ་དང་། སྙིང་སྟོབས་ཀྱིས་དཔའ་འབར་བའི་ན་གཞོན་ཤ་ལྟ་ཁྲག་ལྟ་ཞིག་ཡིན་པས། ཁོང་གིས་ཐོག་མར་སྐད་བརྡ་ཡི་བཀག་རྒྱ་བཏོད་ནས། གློག་བརྙན་ཤེས་བྱ་ཡི་འཆད་སྟེགས་ཆེན་མོ་ཡི་འཇིངས་སུ་ཞུགས་ཏེ། འཚོལ་ཞིབ་དང་མདུན་སྐྱོད་ཀྱི་བསྐྱར་རྩ་ཡང་ཡང་དུ་མངོན་པ་རེད། ལོ་རིམ་དང་པོའི་སྐབས་སུ་ང་ཚོ་དགེ་རྒན་གྱིས་ལས་བྱ་གཅིག་བཞག་དེ་ནི་ངས་བརྙན་ཐུང་གཅིག་ལས། དེའི་སྐབས་དེ་དགེ་རྒན་གྱིས་ང་ལ་མཚོན་ན་སྐུལ་མ་ཡ་མཚན་གཅིག་ཐེབས་སོང་། ཁོ་རང་གིས་ད་མ་འོངས་པ་ན་བོད་ནས་ཡོང་བའི་ད་ན་གཞོན་འདི་ཕལ་ཆེར་གློག་བརྙན་འཁྲབ་ཁྲིད་ཐུབ་པར་ཁོ་ལ་ཡིད་ཆེས་ཡོད། དེ་འདྲའི་སྐད་ཆ་ལབ་སོང་། དེ་ང་རང་སྐབས་ཐོག་དེ་མཚོན་ན་ང་རང་ག་རེ་ཟེར་དགོས་རེད། གཅོང་རོང་ནང་ལ་ལྷུང་ཡོད་པ་ལྟ་བུ་ར། ང་རང་དངོས་སུ་ཅིག་ཡར་ཅིག་སེམས་ཤུགས་སྤྲད་ཡ་ལྟ་བུ་དེ་འདྲ་གི་ཅིག་སྤོབས་པ་དེ་འདྲ་སྐྱེས་སོང་། ཆུ་ཚ་སོང་ན། ཨ་ཅག་ང་ཉག་དུ་སོང་འདོན་རྒྱུ་ཅང་མེད་ཀི་ར། ཚིག་ག་ད་དེ་ང་ཆོ་ཆུང་མ་ལང་ཆོག་ག་ངོ་མ་ཚིག་ང་ཡིན། ཁྱོད་ཆུང་མ་ལང་རྒྱུ་མི་སྐྲག་གི་ན། ཅག་ན་ཟིག་རེད་གོ། དེ་ན་ངས་ཆི་ཟིག་གོ་འདྲི། ཁྱེད་རང་གི་ད་སློབ་གྲྭ་དེ་ནི་སློབ་སྦྱོང་བྱེད་བཞིན་པའི་གི་དུས་སུ་སློབ་མའི་གི་བརྩམས་ཆོས་བྱས་ན་ད་ང་ཚོ་ལམ་གྱི་རྨི་ལམ་ཟེར་བ་དང་སོ་ལྷ་ཟེར་བ་དེ་ནི་ཕ་ཡུལ་དུ་ལོག་པ་འདི་འདྲ་གི་བརྩམས་ཆོས་མང་པོ་ཞིག་འདུག་ཨ། དེ་བརྩམས་ཆོས་དེ་དག་ཕབ་སྐྲུན་བྱས་པའི་དུས་སུ་ད་ཁྱེད་རང་སློབ་མ་ཞིག་ལ་ཆ་བཞག་ནས་བྱས་ན་དེ་དུས་ཆེས་དཀའ་ལས་ཆེ་ས་འདྲ་དེ་ཅི་རེད། ད་གློག་བརྙན་གཅིག་བཟོས་ན་དེ་སྤྱིར་བཏང་ངའི་གློག་བརྙན་དེ་ཚོ་ཡིན་ན་དེ་གཅིག་ནས་སློབ་མའི་བརྩམས་ཆོས་རེད། གློག་བརྙན་ཆུང་ཆུང་ཐུང་ཐུང་དེ་འདྲ་རེད། ཡིན་ནའང་ཅིག་བཟོ་བའི་སྐབས་སུ་ཡང་གང་ལ་དེ་འཚམ་གྱི་དཀའ་ལས་མང་པོ་འདུག་གཅིག་ནས་གློག་བརྙན་ཐུང་ཐུང་ཟིག་བཟོས་ཡིན་ན་ཡང་དེ་ཅིག་དངུལ་གྱི་འགྲོ་སོང་མང་པོ་དགོས་ཨ། དེ་གཅིག་རེད། དེ་དངུལ་གྱི་དཀའ་ལས་གཅིག་རེད། དེ་ནས་སྔོན་མ་ཡིན་ན་རང་ཉིད་ལ་དངོས་སུ་གློག་བརྙན་དེ་འདྲ་བཟོ་ཡག་གི་ཉམས་མྱོང་ཡོད་མ་རེད། དེ་ཡིན་ཙང་ཅིག་དངོས་སུ་ཡུལ་དངོས་ལ་སོང་སྟེ་གློག་བརྙན་བཟོ་བའི་སྐབས་སུ། དེ་ཅིག་ག་རེ་ཟེར་དགོས་རེད། དང་མ་རང་གི་སེམས་ནང་ལ་ཡོད་པའི་ཅིག་གཏམ་རྒྱུད་ཅིག་རེད། ཡིན་ན་དེ་དངོས་སུ་ཅིག་བརྙན་གྱི་ལམ་ནས་ཕབ་སྐྲུན་བྱེད་པའི་སྐབས་སུ། རང་གི་འདོད་པ་ནང་ལྟར་དུ་མི་ཡོང་བ་དེ་འདྲ་གི་གནས་ཚུལ་འདུག་དེ་གཅིག་རེད། གཉིས་ནས་དེ་འཁྲབ་སྟོན་པ་དང་ལས་བཟོ་བ་ཡང་མང་པོ་འདུག་ཁོ་ཚོའི་བར་གྱི་འབྲེལ་བ་སྐྱོང་རྒྱུ་ལ་སོགས་པ་ཆ་ཚང་གི་ཕྱོགས་ནས་ཡང་དཀའ་ལས་གང་འཚམ་འདུག་རེད་རེད་རེད། ད་གློག་བརྙན་དེ་དག་ཕབ་སྐྲུན་བྱས་པའི་དུས་སུ་ཁྱེད་རང་གི་དྲ་བ་དེ་གཏོང་ད་ཕབ་སྐྲུན་བྱས་ཚར་ནས་དྲ་བ་དེ་ལ་གཏོང་བའི་དུས་སུ། ལྟད་མོ་བ་དེ་ཚོ་གི་ད་ལྟ་སྟངས་ཅི་འདྲ་ནི་འདུག་ཁྱེད་རང་ལྟར་ན། ག་རེ་ཟེར་དགོས་རེད། ད་དཔེར་ལ་མཚོན་ན་གློག་བརྙན་མང་པོ་ཡོད་མ་རེད། དེ་རྐྱེན་གྱིས་ད་སྐབས་ཡིན་ན་ཅིག་གློག་བརྙན་མང་པོ་ཟིག་དྲ་བའི་སྒང་ལ་བཞག་ནས་ད་མང་པོ་ཟིག་གིས་ལྟ་གི་འདུག་ད་དགའ་མོས་ཡང་བྱེད་གི་འདུག་ད་དཔེར་ཆགས་ན་ངའི་གློག་བརྙན་ད་འདི་ནང་ནས་དཔེ་སོ་ལ་ལྟ་བུ་མཚོན་རྒྱུ་ན་ད་སྐབས་ཐེང་ཞུན་གྱི་ཉིན་འདི་བརྙན་གྱི་དྲ་བའི་སྟེང་ལ་བཞག་ཡོད། ད་ཕལ་ཆེར་ད་སྐབས་ཀློག་གྲངས་དེ་ལྟ་མཁན་གྱི་མི་ཁྲི་ཚོ་70་ལྟ་བུ་དེ་འདྲ་རེད། ད་མང་པོ་ཟིག་ལྟ་གི་འདུག་ལྟ་མཁན་འདི་འདྲ་མང་པོ་ཅིག་ཡོད་རྒྱུ་བསམ་ཨེ་མྱོང་། དེ་འདྲ་བསམ་མ་མྱོང་། ད་རང་གི་གློག་བརྙན་ཅིག་བཟོས་བཏང་ན་དེ་ག་རེ་ཟེར་དགོས་རེད། ཅིག་ཆེད་ལས་ཀྱི་གློག་བརྙན་ཁང་དེ་འདྲའི་ནང་ནས་སྟོན་ཐུབ་ཡ་མ་རེད། དེ་ངས་ད་སློབ་མའི་བརྩམས་ཆོས་ཅིག་རེད། ཡིན་ན་ཅིག་དྲ་བའི་སྒང་ལ་བཞག་བཏང་ན་ཅིག་ལྟ་བསམ་མཁན་གྱི་མི་དེ་ཚོ་ཅིག་བསྟན་བཏང་ན་དེ་རང་གི་བསམ་པ་ཅིག་རེད་མ་གཏོགས་མི་མང་པོ་དེ་འདྲ་གི་ལྟ་ཐུབ་རྒྱུ་རེད་བསམ་མ་མྱོང་། ང་རང་ད་བསྡད། ད་འདི་རུ་ན་རྩེད་མོ་མ་རྩེ་ཡ་རང་ཟིན་མ་སོང་། ངའི་རོ་ཨ་ཀི་ཞིག་འདུག་ཨ་ནི་ཧེ་ལ་ཟིན་ལ། ཆི། ཡ་སྤྲེལ་ཀ་རེད་མོ། ང་འདི་བས་མོ་བློ་འཛིན་རྒྱུ་རེད། ད་ཁྱོད་ཕྱིར་ནམ་འགྱོ། ངས་མགར་སེམས་དག་པ་ཞིག་གི་ངས་སྐུ་ཡོང་། ཀི་གུ་དུ་ཀི་གུ་ལེ་ར་ར་རིན་ཆི་སོ་ལེ། མང་ཁྲི་ཆོག་ཧོབ་ཆ་མི་ཆོག་ཆོག་ནས་ཆོག་ ང་ཚོ་དཔེར་ན་ཁྱེད་རང་གི་བརྩམས་ཆོས་ལམ་གྱི་རྨི་ལམ་ཟེར་བ་དེ། དེ་ནང་གི་འཁྲབ་སྟོན་པ་ཚང་མ་དེ་དེ་ནས་ང་ཚོ་ས་གནས་དེ་གི་མི་ཡིན་གྱི་ར། ཆ་ཚང་ས་གནས་རང་གི་མི་རེད། དེ་ ཆེད་ལས་གི་མི་སྣ་གཅིག་ཡོད་མ་རེད། གཅིག་ཡོད་མ་རེད། དེ་གི་སྐོར་ཁྱེད་རང་འདང་ཅི་འདྲ་འདྲ་རྒྱག་ཡོད། གཅིག་ནས་ང་དེ་ནང་གི་འཁྲབ་མཁན་གི་མི་ཆ་ཚང་དེ་ངའི་གཉེན་ཉེ་ལྟ་བུ། ཤ་ཉེ་རིང་ལྟ་བུ། གྲོགས་པོ་ལྟ་བུ་དེ་འདྲ་རེད། ཆ་ཚང་དེ་དགོན་པའི་ནང་གི་སློབ་དེ་ང་རང་དགོན་པ་དེའི་ནང་ནས་ཆུང་ཆུང་ཡིན་དུས་དེ་གྲྭ་བ་བྱས་མྱོང་རེད། དེ་རྐྱེན་གྱིས་དེ་དེའི་ནང་གི་གྲྭ་བ་ཆ་ཚང་ཡང་ངོ་ཤེས་རེད་བ། དེ་ཁོ་ཚོས་ང་ལ་ཅིག་རོགས་རྒྱབ་ཡ་དེ་འདྲ་གི་ཚུལ་གྱིས་ཅིག་གློག་བརྙན་འདི་ཕབ་རོགས་བྱས་པ་རེད། དེ་འདྲ་ཟིག་རེད། ཁོ་ཚོ་ལ་ད་ཁྱེད་འདི་འདྲ་གི་གློག་བརྙན་ཞིག་ཕབ་དགོས་ཟེར་དུས་ཁོ་ཚོ་གི་ལྟ་སྟངས་འདྲ་དེ་ཅི་འདྲ་འདུག་ཁོ་ཚོས་ག་རེ་ཟེར་དགོས་འདུག་རྩེད་མོ་ལྟ་བུ་དེ་འདྲ་གི་ཅིག་སྣང་བ་བཟང་འདུག་ག་དེ་ཅིག་གཟབ་ནན་གི་སྒོ་ནས་ཅིག་ཧ་ཅང་གི་ལས་ཀ་ཅིག་གཟབ་གཟབ་ནན་ནན་དེ་འདྲ་ཅིག་ལས་དགོས་བསམ་གི་མི་འདུག་དེ་རྩེད་མོ་ལྟ་བུ་ངོས་བཟུང་རེད། ཅིག་ང་ཚོས་མ་ཟད་ཀྱི་ངའི་གློག་བརྙན་འདིའི་ནང་ནས་གྲྭ་བ་ཆུང་ཆུང་ཁ་ཤས་ཀྱི་ཅིག་རྩེད་མོ་རྩེ་བའི་རྣམ་པ་མང་པོ་ཟིག་དེ་ངས་དངོས་བྲིས་ཀྱི་ཚུལ་དུ་ཅིག་ཁོ་ཚོའི་ཉམས་མི་འཇོག་ས་ནས་ཅིག་མང་པོ་ཅིག་ཁོ་ཚོའི་ཉམས་ངོ་མ་དེ་ཐོན་པའི་ལ་ཀ་ཅིག་ཕབ་ཡོང་བ་ཡིན། དེ་མ་གཏོགས་ཆེད་ཀྱི་ཁྱོད་འདི་འདྲ་བྱེད་དགོས་རེད། ཁྱོད་འདི་འདྲ་བྱེད་དགོས་རེད་ཟེར་ཅིག་གོ་སྒྲིག་ཡོད་པའི་འོག་ནས་དེ་འདྲ་བཟོས་པ་མིན། འཚོ་བ་དངོས་དེ་ད་དངོས་བྲིས་བྱས་ཡོད་རེད། ཨོ་ལེ། དེ་མ་བྱས་ན་ཁོ་ཚོ་ཆེད་ལས་མ་རེད་བ། ཆེད་ལས་མ་འདུག་ན། དངོས་སུ་དེ་འདྲའི་བཀོད་པ་བཞག་སྟེ་ད་འདི་འདྲ་འདི་འདྲ་ལབ་དགོས་རེད། འདི་འདྲ་འདི་འདྲ་བྱེད་དགོས་རེད་ཟེར་བཀོད་པ་བཞག་པ་ཡིན་ན་ཁོ་ཚོས་དེ་ཉམས་དེ་ཐོན་གི་མི་འདུག་དེ་ཁོ་ཚོ་ག་རེ་ཟེར་འཁུམས་འགྲོ་གི་འདུག་བ། རེད། དེ་འདྲ་རེད། ད་དེ་ཕབ་ཚར་ཡོད་དུས་སུ་ཁོ་རང་ཚོ་གི་གློག་བརྙན་དེ་ལྟ་ཡོད་རེད། ལྟ་ཡོད་རེད། དེ་ཁོ་ཚོ་རྗེས་མ་ངས་ཕྱིར་ཕ་ཡུལ་ལ་ལོག་པའི་སྐབས་དེ་ངས་དེ་གློག་ཀླད་ནང་ཁྱེར་ཡོད་ར། དེ་ཁོ་ཚོ་ལ་བསྟན་ན་ཁོ་ཚོ་དེ་ག་རེ་ཟེར་དགོས་རེད། དེ་སྤྲོ་སྣང་ཆེན་པོ་སྒོ་ནས་ལྟ་གི་འདུག་སྔོན་མ་ཡིན་ན་ང་ཚོའི་ཕ་ཡུལ་ནས་ད་དགོན་པའི་ནང་སོང་ནས་གློག་བརྙན་དང་བརྙན་འཕྲིན་དེ་ཚོ་ལྟ་ཆོག་གི་མ་རེད་བ། ད་ངའི་བརྙན་ཐུང་དེའི་ནང་ན་དེ་འདྲ་གི་ཟུར་ཅིག་ཡོད། དེ་ཁོ་ཚོས་ལྟ་ཆོག་གི་མ་རེད། ཡིན་ན་བལྟས་ན་ཡང་ཅིག་ཁོ་ཚོས་རང་ཉིད་ཀྱི་བརྙན་དེ་ཚོ་དེ་ལྷག་བསྡད་རིག་གི་མ་རེད། ཡིན་ན་དེ་ངས་ཁོ་ཚོ་ཕབ་ནས་བརྙན་དེ་ཚོ་ཅིག་ཕྱིར་ཕ་ཡུལ་ལ་ཁྱེར་སོང་། ཁོ་ཚོས་རང་གིས་རང་གི་སྣང་བརྙན་ལ་ཅིག་ལྟ་བའི་སྐབས་སུ་ཅིག་ག་རེ་ཟེར་དགོས་རེད། ཅིག་དཔེ་མི་སྲིད་པའི་ཅིག་སྤྲོ་སྣང་དེ་འདྲ་ཡོང་གི་འདུག་ཁྱོད་ཆུང་མ་ལང་རྒྱུ་མི་སྐྲག་གི་ན། ང་ཟིག་རེད་གོ། ཁྱོད་རྒྱག་གི་རེད་བསམ། ངས་རྒྱག་བཞག་ད། དཔེ་ནང་ལ་ལོག་སོང་ན་འགྲིག་ཡ་རེད། ད་ང་ཚོ་འདི་ནས་བསྡད་ཆོག་ལ། དེ་འདྲའི་མདུན་ལམ་མི་འདུག་ཟེར་དེ་འདྲའི་ལབ་དུས་སེམས་ནང་ལ་ཅིག་ཧ་ཅང་ན་ཚ་འགྲོ་དེ་འདྲ་བྱུང་སོང་། དེ་སྐབས་ཐོག་དེ་ནས་སོང་ད་མ་འོངས་པ་ན་ཅིག་རང་གི་ཆེད་ལས་ངོས་ཐད་ན་ཅིག་འབད་པ་གང་འཚམ་བྱེད། ཁོ་ཚོ་གི་བཤད་བཞིན་དུ་ཁྱེད་རང་བློ་སྟོབས་དེ་ལས་རྒྱས་རེད་ཨ། ལགས་སོ། ཁྱེད་རང་གི་ཁྱད་ཆོས་དེ་ཅི་འདྲ་ནས་ཡིན་ཟེར། ང་ལ་ཁྱད་ཆོས་ཅང་ཡོད་ས་མ་རེད། ངས་མུ་མཐུད་དུ་ཁྱད་ཆོས་ཅིག་ཨེ་རྙེད་བསམ་དེ་འདྲ་ཅིག་བཙལ་རྒྱུ་གི་བསམ་པ་ཅིག་འདུག་ང་ལ་མཚོན་ན་སྤྱིའི་ཆ་ནས་གློག་བརྙན་མ་གཏོགས་མེད་དེ། གློག་བརྙན་གྱི་སྒང་ལ་མུ་མཐུད་དུ་ཤུགས་རྒྱག་ཡ་དེ་འདྲ་གི་བསམ་པ་ཅང་ཡོད། དེ་རིང་ང་ཚོ་སྒྲོ་གཏོང་ཁང་ནང་དུ་གདན་འདྲེན་ཞུ་བའི་སྐུ་མགྲོན་ནི་བོད་ཀྱི་ན་གཞོན་འཁྲབ་ཁྲིད་པ་ཨ་སྒང་ཡར་རྒྱས་ལགས་རེད། ཁྱེད་རང་ཕེབས་པ་དགའ། ཐེངས་འདི་ཡི་འཆི་མེད་གླེང་མོལ་གྱི་གངས་ལྗོངས་བརྙན་རིས་ཞེས་པའི་མུ་འབྲེལ་ལེ་ཚན་ནང་དུ། ཁྱེད་ལ་ཨ་སྒང་ཡར་རྒྱས་ཀྱི་གློག་བརྙན་ལས་དོན་སྐོར་འཆད་རྒྱུ་ཡིན་པས། ཚང་མས་དུས་ལྟར་གཟིགས་པར་དགའ་བསུ་ཞུ། ད་བརྙན་ཐུང་དེ་ནང་དུ་ང་ཚོ་དཀྱིལ་འཁོར་བཟོ་རྒྱུ་གི་འདི་འདྲ་གི་བརྙན་མང་པོ་འདུག་ཨ། རེད། དེ་དེ་ཁྱེད་རང་གི་རྐང་བཙུགས་ནས་བཀོད་སྒྲིག་བྱས་ཡོད་རེད། ད་ནི་ད་དགོན་པ་དེ་གི་དེ་དུས་ངོ་མ་འདི་འདྲ་གི་ཅིག་ད་ལས་ཀ་ཞིག་སྒྲུབ་བཞིན་ཡོད་རེད། དབྱར་ཁ་ཟླ་བ་7་པའི་ནང་ལ་དེ་ལོ་རེ་རེ་ང་ཚོ་དགོན་པའི་ནང་ལ་དཀྱིལ་འཁོར་བཟོ་གི་ཡོད་རེད་བ། དེ་ཡིན་ཙང་དེ་གནས་ཚུལ་དེ་ཚོ་ཡང་ངས་ཤེས་གི་རེད། ང་ངོ་མ་དེ་ནས་འདུག་མྱོང་རེད། དེ་རྐྱེན་གྱིས་དེ་ང་སོང་ཡིན། དེ་ཁོ་ཚོའི་ལོག་རྡུལ་ཚོན་བཟོ་ཡག་གི་གོ་རིམ་ཆ་ཚང་དེ་ཕལ་ཆེར་ཉི་མ་15་ཁ་ལྷག་ཅིག་འགོར་གི་འདུག་དེ་ངས་མགོ་ནས་སྔ་མ་བར་དུ་དེ་ངས་བརྙན་བླངས་ནས། དེ་དེ་ཅི་ཡིན་ཙི་གི་ག་རེ་ཟེར་དགོས་རེད། ཁོ་རང་ཚོའི་འགྲོ་ལུགས་དེ་སྒྲུབ་པའི་གོ་རིམ་ཁྲོད་དུ། ཆོ་ག་དེ་སྤེལ་བའི་གོ་རིམ་ཁྲོད་དུ་ངས་ཀྱང་ཟུར་ནས་ཅིག་ཆ་ཚང་བརྙན་བླངས་ཡོང་བ་དེ་འདྲ་རེད། དེ་མ་གཏོགས་ཆེད་དུ་ངའི་གློག་བརྙན་འདིའི་ཆེད་དུ་བཟོས་ཡ་དེ་འདྲ་མ་རེད། རེད་རེད། དེ་ད་བརྙན་ཐུང་སྐར་མ་15་ལྷག་གི་བརྙན་ཐུང་འདི་ནང་དུ་ད་ང་ཚོ་དཀྱིལ་འཁོར་བཟོ་རྒྱུ་དེ་ཡང་ད་རྒྱུ་ཆ་གཙོ་བོ་འདྲ་ཞིག་རེད་འདུག་བ། རེད་རེད། རྒྱུ་ཆ་འདི་བཀོད་སྒྲིག་བྱེད་རྒྱུ་གི་ཐད་ལ་ཁྱེད་རང་འདང་ཅི་འདྲ་རྒྱག་ཡོད། སྤྱིར་ན་འདི་ཆོས་ལུགས་ཀྱི་ཆོ་ག་ཅིག་རེད་བ། དེ་གཏམ་རྒྱུད་ཀྱི་ངོས་ཐད་ནས་ངའི་གློག་བརྙན་འདི་དང་ཐད་ཀའི་འབྲེལ་བ་དེ་འདྲ་ཡོད་མ་རེད། ཡིན་ན་ཡང་ཅིག་བཤད་ན། རྡུལ་ཚོན་ཕྱེ་མ་གི་ཁུར་གེ་འདི་དཀྱིལ་འཁོར་བླུགས་ཀྱི་འདི་ཡང་ག་རེ་ཟེར་དགོས། ད་ཆོས་ལུགས་སྒྱུ་རྩལ་གྱི་རྣམ་པ་ཅིག་རེད། དེ་ཡིན་ཙང་འདིའི་སྒྱུ་རྩལ་གྱི་རྣམ་པ་དེ་ཡང་ང་རང་ལ་མཚོན་ན་ཅིག་དཔེ་མི་སྲིད་པའི་ཅིག་ག་རེ་ཟེར་དགོས་རེད། ཅིག་བསླུ་བྲིད་ཆེན་པོ་ཅིག་འདུག་ ལྷག་པར་དུ་ངས་འདིའི་ནང་ལ་ཅིག་བཤད་ཡ་དེ། དུས་རབས་གསར་རྙིང་གཉིས། རིག་གནས་གསར་རྙིང་གཉིས་ཀྱི་བར་གྱི་འགལ་འདུ་དེ་བཤད་ཀྱི་ཡོད་རེད། དེ་ཡིན་དུས་ན་ད་འདིའི་ནང་ནས་དཔེར་ཆ་བཞག་ན་རྡུལ་ཚོན་ཕྱི་མ་དེ་གྲྭ་བ་ཁ་ཤས་ཀྱིས་དཀའ་ལས་བརྒྱབ་བརྒྱབ་ཡོངས་སུ་བཟོས་ཚར་བའི་སྒང་དེ། དེ་མ་ཉིད་ལ་དེ་བསུབ་ཀྱི་རེད་བ། ད་འདིའི་གོ་རིམ་ཁྲོད་ནས་ཡང་ཅིག་ད་དཔེར་རང་གི་རིག་གནས་སྟེང་ནས་བཤད་ན་ཅིག་མི་རྟག་པ་ཅིག་ཅིག་ག་རེ་ཟེར་དགོས་རེད། ཅིག་མཚར་སྡུག་ཡོད་ཚད་དེ་དེ་ཁུར་གི་དུས་ཀྱི་འགྱུར་བའི་ཁྲོད་ནས་གློ་བུར་དུ་གཞོམ་གཞིག་བཏང་འགྲོ་ཡ་གི་འདི་འདྲ་གི་གནས་ཚུལ་ཟིག་བཤད་གི་འདུག་དེ་ངའི་ནང་དོན་གི་ངོས་ཐད་ནས། ནང་སྙིང་གི་ངོས་ཐད་ནས་ངའི་གློག་བརྙན་འདིའི་བརྗོད་བྱ་དེ་དང་ཡང་ནང་ན་ཡང་འབྲེལ་བ་གང་འཚམ་གང་འཚམ་འདུག་བསམ་པའི་དེ་ནི་གོ་སྒྲིག་བྱས་ཡོད། ད་ང་ཚོ་བརྙན་ཐུང་འདི་གི་མཇུག་འབྲས་དེ་ལ་བལྟས་ན་ཡང་ད་ང་ཚོ་ཕྲུ་གུ་ཆུང་ཆུང་དེ་སློབ་གྲྭ་ནས་ཚུར་ཡོང་ནས། དེ་ནས་ད་ཐ་སྔ་མ་དེ་ད་ཁོ་རང་ལམ་སྲུང་མདོ་ཞིག་ན་འདུག་ཨ། རེད་རེད་ལ། ད་འདི་ཕྱོགས་དེ་དགོན་པ་ཡིན་ན། ད་འདི་ཕྱོགས་དེ་སློབ་གྲྭ་ཡིན་ན། ང་ཚོ་ལྟད་མོ་བའི་ཆ་ནས་སུ་ཡང་ཤེས་མི་འདུག་ཨ། ལགས་སོ། དེ་ངས་ངོ་མ་གློག་བརྙན་འདི་ས་ཆ་མང་པོ་ནས་བསྟན་ཡོད་རེད། དེ་ལྟད་མོ་བ་མང་པོས་དྲི་བ་གི་མང་ཤོས་དེ་དེ་རེད། ཡིན་ན་དེ་ང་ལ་ཡང་ལན་མེད་ཟེར་ངས་དེ་འདྲ་བཤད་གི་ཡོད། ལན་མེད་པའི་རྐྱེན་གྱིས་ངའི་གློག་བརྙན་ནང་དུ་ཡང་དེ་འདྲ་གི་ཅིག་དྲི་རྟགས་ཅིག་བཀོད་ཡོད་རེད་བ། དེ་ལམ་དེའི་སྣེ་ན་ཡང་སྙིང་སློབ་གྲྭ་ཡོད་པ་ཡིན་ན། ཡང་ན་དགོན་པ་ཡོད་པ་ཡིན་ན། དེ་ངས་ཀྱང་ཤེས་གི་མ་རེད་ཟེར། དེ་གཅིག་བཤད་ན་དེ་ད་སྐབས་ཀྱི་དུས་རབས་འདི་གི་ང་ཚོར་བཏོན་པའི་དྲི་བ་ཅིག་རེད། དེ་འདིའི་བར་ན་ག་འདྲ་ག་འདྲ་གི་གདམ་གསེས་ཅིག་ཡོད་མེད། ཡང་ན་གདམ་གསེས་མེད་པ་ཡིན་ནའང་དང་ལམ་གཞན་པ་ཡིན་ནའང་དེ་སུས་ཀྱང་ཤེས་གི་མ་རེད། ཡིན་ནའང་ད་ལྟའི་གནས་སྟངས་དེ་འདི་འདྲ་གི་གདམ་གསེས་འམ་ཡང་ན་འདི་འདྲ་གི་ཅིག་ག་རེ་ཟེར་དགོས་རེད། ཅིག་དུས་ཀྱི་དཀྱོགས་མཚམས་གལ་ཆེན་ཅིག་རེད་ཟེར་ཡག་གི་འདི་འདྲ་གི་ཅིག་གནས་སྟངས་ཟིག་བཤད་གི་ཡོད་རེད། ད་བརྩམས་ཆོས་འདི་གི་ཁྱེད་རང་གི་གཙོ་བོ་སྟོན་བསམ་པའི་གི་བསམ་བློ་དེ་ཅི་ཡིན། དེ་བཤད་དཀའ་མོ་ཟིག་རེད། ངས་ག་རེ་ཟེར། ད་འདི་ནང་ནས་ཅིག་བསམ་བློ་རྡོག་རྡོག་ཅིག་བཤད་གི་ཡོད་ཟེར་དེ་ངས་བཤད་ཐུབ་གི་མི་འདུག་དེ་ལས་ག་རེ་ཟེར་དགོས་རེད། དེ་ཟེར་བ་ལས་འདིའི་གློག་བརྙན་འདིའི་ནང་ནས་ང་རང་ཉིད་ཀྱི་ཆུང་དུས་ཀྱི་ཅིག་བརྒྱུད་མྱོང་ཡ་གི་ནི་གཏམ་རྒྱུད་ཅིག་དེ་འདྲ་ཟིག་སྟོན་གི་ཡོད་ཟེར་ན་ཕལ་ཆེར་འགྲིག་ས་རེད། དེ་འདི་ནང་གི་གཏམ་རྒྱུད་ཀྱི་རྣམ་པ་དང་གཏམ་རྒྱུད་ཀྱི་ག་རེ་ཟེར་དགོས་རེད། ཅིག་རྒྱབ་ལྗོངས་དེ་མང་པོ་ཟིག་ང་ཆུང་དུས་དངོས་སུ་བརྒྱུད་མྱོང་ཡ་གི་དེ་འདྲ་རེད། ཨ་སྒང་ཡར་རྒྱས་ནི་ཆུང་བྱིས་པའི་དུས་ནས་བོད་ཁུལ་དུ་འཚར་ལོངས་བྱུང་བ་ཡིན་པས། རང་ཉིད་ལ་ཆ་རྒྱུས་ཆེ་བའི་བོད་ཁུལ་གྱི་འཚོ་བ་ནི་ཁོང་གི་གློག་བརྙན་གསར་རྩོམ་གྱི་འགོ་བརྩམས་ས་ཡིན་ལ། ཕ་ཡུལ་ནི་དུས་ནམ་ཡང་ཁོང་གི་གློག་བརྙན་གསར་རྩོམ་བྱེད་པའི་སྒུལ་ཤུགས་དང་བརྗོད་བྱ་གཙོ་བོ་བཟུང་ཡོད། ང་གོ་དེ་ཚོ་མ་ནི་ཡོད། གང་ཡོད། ཆི་མེད། ང་བསྟན་འཇོག་ལེ། ད་རུང་ཁྱེད་རང་གི་འདི་འདྲ་གི་གློག་བརྙན་བརྙན་ཐུང་འདྲ་ཕབ་སྐྲུན་བྱེད་དགོས་ན་རྒྱུ་ཆ་གང་གི་ཐད་ལ་དེ་ནས་འབད་བརྩོན་བྱེད་ཀྱི། ད་འདི་འདྲ་སྔར་ད་ལྟ་ང་ཚོ་ཕ་ཡུལ་དང་བོད་ཀྱི་རིག་གནས་དང་དེ་གི་སྐོར་འབྲེལ་བ་ཡོད་མཁན་གི་རྒྱུ་ཆ་བྱེད་ཀྱི་ཡིན་ན་ནི་འདི་གཞན་པ་ཡིན། དེ་ཕལ་ཆེར་དེ་ད་ང་རང་ཉིད་ལ་མཚོན་ན་ངས་རང་གི་ཕ་ཡུལ་འམ་རང་དང་ཆ་རྒྱུས་ཆེས་ཡོད་པའི་རང་ཉིད་ཀྱི་ཡུལ་ཕྱོགས་དང་འབྲེལ་བའི་གློག་བརྙན་བཟོ་རྒྱུ་མ་གཏོགས་པའི་དེའི་ཕན་ཆོད་ཀྱི་གློག་བརྙན་དེ་ཕལ་ཆེར་བཟོ་ཐུབ་ས་མ་རེད། དེ་ང་རང་ཉིད་ཀྱི་ཕ་ཡུལ་དེ་ང་རང་ཉིད་ཀྱི་ཆ་རྒྱུས་ཡོད་ས་དེ་རེད། རང་ཉིད་ཀྱི་ཕ་ཡུལ་དང་དེའི་རིག་གནས་དེའི་སྲོལ་རྒྱུན་དེ་རང་ཉིད་ཀྱི་ཆ་རྒྱུས་ཡོད་པ་ལྟ་བུ་ར། དེ་འདྲ་ཡིན་ཙང་མ་འོངས་པའི་གློག་བརྙན་ཆ་ཚང་ཡིན་ན་ཡང་དེ་ཕལ་ཆེར་རང་གི་ཕ་ཡུལ་དང་འབྲེལ་བ་ཡང་ན་བོད་ཀྱི་རིག་གནས་དང་འབྲེལ་བའི་དེ་འདྲའི་གློག་བརྙན་རྐྱང་རྐྱང་ཡིན་རྒྱུ་རེད། ད་ཁྱེད་རང་གློག་བརྙན་དེ་ལ་དགའ་ཞེན་ཡོད་པ་ནས་ད་སོང་གློག་བརྙན་གྱི་ལས་དོན་འདི་སྒྲུབ་བཞིན་ཡོད་རེད། རེད། བརྒྱུད་རིམ་འདི་ནང་དུ་ཁྱེད་རང་གིས་གསུངས་པ་ནང་བཞིན་ད་ང་ཚོ་གློག་བརྙན་སྐོར་གྱི་ད་དཔེ་ཆ་མང་པོ་ཞིག་ཡང་བལྟ་མྱོང་རེད། རེད་རེད། རིག་པའི་གཞུང་ལུགས་སྐོར་ལ་རྒྱུས་ལོན་བྱས་ཡོད་རེད། དེ་ན་ཡིན་དུས་ཁྱེད་རང་ལ་ད་ལས་རིགས་འདི་ནང་དུ་ཡིད་སྨོན་བྱེད་ས་ཟེར་ན་འདྲ། མིག་དཔེ་བྱེད་ས་ཟེར་ན་འདྲ། འདི་འདྲ་གི་མི་སྣ་ཨེ་ཡོད། ག་རེ་ཟེར་དགོས་རེད་ད། སྤྱིར་བཏང་འདུག་ཨ། ད་ཡིན་ནའང་དུས་རིམ་རེ་རེ་དེ་འགྱུར་བ་འགྲོ་གི་འདུག་ཡང་ད་སྐབས་ལྟ་བུ་མཚོན་གྱི་ན་ང་རང་སུའུ་ལེན་གི་ཐ་ཁི་ཧྥུ་སི་ཅི་ལྟ་བུ་གློག་བརྙན་འཁྲབ་ཁྲིད་པ་དེ་ཚོ་ང་རང་དཔེ་དགའ་བོ་འདུག་ཨ། ད་སྐབས་ཡིན་ན་ངས་ཁོ་རང་གི་གློག་བརྙན་མ་ཟད་ཀྱི་ཁོ་རང་གིས་བྲིས་པའི་རྩོམ་ཡིག་ཡིན་ན་དེ་ཆ་ཚང་ལ་ཀློག་གི་ཡོད་རྟག་པར། ད་ཁོ་ ཁྱེད་ཁོ་རང་ལ་དགའ་རྒྱུ་གི་རྒྱུ་མཚན་གཙོ་བོ་འདྲ་ཟིག་གོ་ར། དེ་ཅི་ཡོང་རྒྱུ་རེད། དེ། གཅིག་ནས་ང་རང་ཉིད་སྙན་ངག་ལ་དགའ་བོ་ཡོད། དེ་ཕལ་ཆེར་གཙོ་བོ་དེ་དེའི་སྟེང་ནས་འབྲེལ་བ་ཨེ་ཡིན་བསམ་གི་འདུག་དེ། ཁོ་རང་གི་གློག་བརྙན་ལ། གློག་བརྙན་དཔྱད་བརྗོད་བྱེད་མཁན་མང་པོ་ཞིག་གིས་དེ་སྙན་ངག་གློག་བརྙན་དེ་འདྲ་ཞིག་མཇུག་སྡོམ་རྒྱག་གི་འདུག་ཨ། ད་སྙན་ངག་ལྟ་བུའི་གློག་བརྙན་ཟེར། དེ་ཁོ་རང་གི་གློག་བརྙན་དེ་ཚོང་ལས་གློག་བརྙན་ལྟ་བུ་དེ་འདྲ་མ་རེད། རིག་རྩལ་གློག་བརྙན་རེད། ད་རིག་རྩལ་གློག་བརྙན་ཟེར་ན་ད་རྩོམ་པ་པོ་གློག་བརྙན་ཟེར་ན་དེ་འདྲ་རེད། ཡིན་ནའང་དེའི་ནང་ནས་ཡང་ཁོ་རང་གི་གློག་བརྙན་དེ་དམིགས་བསལ་གྱི་ཁྱད་ཆོས་ཡོད་པ་དེ་འདྲ་རེད། ངས་དགེ་རྒན་པདྨ་ཚེ་བརྟན་ཁོ་རང་གི་གློག་བརྙན་མང་པོའི་ནང་ནས་ལྷག་ད་དེ་འདྲའི་ཚོར་བ་རྙེད་གི་འདུག་ད་དགེ་རྒན་པདྨ་ཚེ་བརྟན་ཁོ་རང་ཡིན་ན་སྙན་ངག་འབྲི་མཁན་མ་རེད་བ། ད་གཙོ་བརྩམས་སྒྲུང་འབྲི་མཁན་རེད། བརྩམས་སྒྲུང་འབྲི་མཁན་རེད་མ་གཏོགས་སྙན་ངག་པ་མ་རེད། ཡིན་ནའང་ཁོ་རང་གི་ལྷག་པར་དུ་ཁོ་རང་གི་ཆུ་རྒྱུན་དང་། དྲི་མེད་ཀུན་ལྡན་ཚོར་བ། ང་རང་ལྷག་པར་དྲི་མེད་ཀུན་ལྡན་ཚོར་བའི་གློག་བརྙན་དེ་ལ་དགའ་བོ་ཡོད། དེའི་ནང་ནས་ལྷག་པར་དེ་འདྲ་གི་ཚོར་བ་རྒྱུན་ལྡན་རྙེད་གི་འདུག་རེད་རེད། ཉེ་བའི་ལོ་ཁ་ཤས་རིང་། བོད་ཀྱི་རིག་གནས་དང་འཚོ་བ་མཚོན་པའི་ཕུལ་བྱུང་གློག་བརྙན་སྐོར་ཞིག་ཀུན་གྱི་མིག་ལམ་དུ་བསྟར་བས། གློག་བརྙན་བརྩམས་ཆོས་འདི་རིགས་བརྒྱུད་ནས་མཛེས་སྡུག་དང་ངོ་མཚར་གྱིས་གཏམས་པའི་བོད་ཁུལ་ནི་རིམ་བཞིན་རྒྱ་ཆེ་བའི་ལྟད་མོ་བ་མང་པོ་ཞིག་ལ་ཆ་རྒྱུས་བྱུང་བ་མ་ཟད། དེ་ལས་ཀྱང་དགའ་འོས་པ་ཞིག་ནི་བོད་ཁུལ་གྱི་གློག་བརྙན་ལས་སྒྲུབ་པ་དག་སྔར་ལས་ཆེད་ལས་ཅན་དང་གཞི་ཁྱོན་ཅན་དུ་གྱུར་དང་འགྱུར་བཞིན་ཡོད་པ་རེད། སྤྱིར་ཡིན་ན་ང་ཚོའི་གློག་བརྙན་རྟེན་གཞི་བཟོ་ཡག་གི་འཆར་གཞི་དེ། ལོ་2་ཡར་མར་གི་ཡར་སྔོན་ནས་ཕལ་ཆེར་གྲ་སྒྲིག་བྱས་ཡིན། དེ་ཡིན་ཙང་ངས་ཀྱང་གློག་བརྙན་རྟེན་གཞི་གཅིག་ཡོད་པ་ཡིན་ན་གཅིག་ནས་དེ་བོད་དང་འབྲེལ་བའི་གློག་བརྙན་གང་གང་བཟོ་ཡིན་ན་ཆ་ཚང་དེ་རྟེན་གཞི་དེ་ཐོན་རྗེས་དེ་ནས་བཟོ་བའམ་ཡང་ན་བོད་ནང་ནས་བཟོ་མཁན་གྱི་གློག་བརྙན་ཕབ་སྐྲུན་ཚོགས་པ་དེ་ཚོ་ལ་ཡིན་ཙི་གི་སྒྲིག་ཆས་ཀྱི་སྟེང་ནས་ཡིན་ན་རེད། གཞན་པ་གང་གང་གི་སྟེང་ནས་ཡིན་ན་རམ་འདེགས་བྱེད་ཆོག་རེད། རྟེན་གཞི་ཡོད་པ་ཡིན་ན་དེ་གཅིག་རེད། གཉིས་ནས་རྟེན་གཞི་གཅིག་ཡོད་པ་ཡིན་ན་རྟེན་གཞི་དེའི་སྟེང་ནས་ནི་གློག་བརྙན་དུས་སྟོན་ལ་སོགས་པ་ཚོགས་ཐུབ་ཀྱི་འདུག་ད་འཆར་གཞི་དེ་འགྲུབ་རྒྱུ་ལ་བརྒྱ་ཆ་ག་ཚད་ཅིག་དེ་འདྲ་ཡོད། དེ་ངའི་དམིགས་ཡུལ་གཙོ་བོ་ཡིན། ཡིན་ཙང་ཅིག་ལས་ཀ་ཆེན་པོ་རེད་བ། དེ་ལས་ཀ་ཆུང་ཆུང་ཅིག་མ་རེད། ང་ལྟ་བུ་ཅིག་སློབ་གྲྭ་ཆེན་མོའི་ནང་ནས་སྒོ་ཐོན་མ་ཐག་གི་སློབ་མ་ཅིག་གི་འཇོན་ས་དེ་འདྲ་མ་རེད། ཡིན་ན་ང་ཚོ་མུ་མཐུད་དུ་འབྲེལ་ཡོད་ཀྱི་སྲིད་གཞུང་ཡིན་ན་རེད། ཁོ་ཚོ་དང་མཉམ་འབྲེལ་སྒོ་ནས་ངོ་མ་ཡིན་ན་སྐད་ཆ་མང་པོ་ལབ། ཁ་བརྡ་མང་པོ་བྱས་མྱོང་། ཁོ་ཚོ་ཡིན་ན་དོ་སྣང་ཤུགས་ཆེན་པོ་སྤྲད་གི་འདུག་ཁོ་ཚོ་ཡིན་ན་དེ་ལས་ཀ་ཡག་པོ་རེད། མ་འོངས་པ་ན་ཅིག་འཆར་གཞི་རིམ་པ་རིམ་པ་བྱས་སོང་ན་ང་ཚོ་རྒྱབ་སྐྱོར་སྤྲད་གི་ཡིན་དེ་འདྲ་བསམ་གི་འདུག་ངས་བསམ་ན་ཁྱེད་ཀྱི་དེ་བརྩམས་ཆོས་འདི་དག་ལ་ལྟ་བསམ་མཁན་གྱི་ལྟད་མོ་བ་མང་པོ་ཞིག་གིས་ད་ཁྱེད་རང་གི་ད་བརྩམས་ཆོས་གསར་པ་དེ་ག་དུས་ཕབ་སྐྲུན་བྱེད་རྒྱུ་དེ་ལ་རེ་སྒུག་ཆེན་པོ་ཡོད་ཀྱི་རེད། རེད་རེད། འདི་ལོ་2་ཀྱི་རིང་ལ་ཨ་ནི་འཁྲབ་གཞུང་འབྲི་ཡག་གི་ག་རེ་ཟེར་དགོས་རེད། གོམ་པ་འདི་མཚམས་འགྲོ་མ་བཞག་པ་བྱས་ད་བར་དུ་འདི་བྱེད་གི་ཡོད། ཕལ་ཆེར་གལ་ཏེ་ལམ་ལྷོང་བྱུང་ན་ད་ལོ་ལོ་མཇུག་ད་2018་ལོའི་ལོ་མཇུག་ལ་ང་རང་གི་ད་ཆེས་ཐོག་མའི་ཟེར་དགོས་རེད་བ། ད་སྔོན་ཆད་ཆ་ཚང་བརྙན་ཐུང་རེད་མོ། ད་རེད་ཆེས་ཐོག་མའི་བརྙན་རིང་གློག་བརྙན་རིང་གྲས་དེ་ད་ལོ་ཕལ་ཆེར་བཟོ་ཐུབ་པ་ཡིན་དེ་འདྲ་བསམ་གི་ཡོད། ཕལ་ཆེར་ནང་དོན་གང་གི་སྐོར་ཡིན། ནང་དོན་ཡང་ཕ་ཡུལ་དང་འབྲེལ་བ་གི་དེ་འདྲ་གི་གློག་བརྙན་ཅིག་ཡིན། ཕ་ཡུལ་གི་བུད་མེད་ཅིག་དང་འབྲེལ་བའི་གློག་བརྙན་ཅིག་དེ་འདྲ་ཞིག་རེད། ད་ལོ་གི་ལོ་མཇུག་རེད། ད་ལོ་གི་ལོ་མཇུག་དེ་ངའི་གློག་བརྙན་གི་རྒྱབ་ལྗོངས་དེ་དགུན་ཁ་ཅིག་རེད་བ། དེ་འདྲ་ཡིན་ཙང་ཅིག་ཡིན་གཅིག་མིན་གཅིག་དགུན་ཁ་ཕབ་དགོས་པ་དེ་འདྲ་རེད། ད་ཁྱེད་རང་གི་བརྩམས་ཆོས་གསར་པ་ལ་ང་ཚོ་ཚང་མས་རེ་སྒུག་བྱ་རྒྱུ་ཡིན། ཐུགས་རྗེ་ཆེ། ཐུགས་རྗེ། དེ་ནས་མ་འོངས་པ་ལ་ནི་ཁྱེད་རང་ད་རེ་བ་འདྲ་ཅི་འདྲ་ཡོད། རེ་བ་ཡིན་ན་ག་རེ་ཟེར་དགོས་རེད། དེ་ང་ལ་མཚོན་ན་སྤྱིའི་ཆ་ནས་གློག་བརྙན་མ་གཏོགས་མེད་དེ། གློག་བརྙན་གྱི་སྒང་ལ་མུ་མཐུད་དུ་ཤུགས་རྒྱག་ཡ། རང་ཉིད་ཀྱི་གློག་བརྙན་གྱི་སྒང་ཐོག་ནས་གློག་བརྙན་བཟོ་རྒྱུ་ཡིན་ན་རེད། ཡང་ན་གློག་བརྙན་དང་འབྲེལ་བའི་ད་གློག་བརྙན་དུས་ཆེན་དང་གློག་བརྙན་རྟེན་གཞི་དང་གློག་བརྙན་གྱི་དུས་དེབ་འདི་ལོའི་སྒང་ལ་ནི་བོད་ཀྱི་གློག་བརྙན་རིག་གནས་འཛུགས་སྐྱོང་གི་ཕྱོགས་ལ་གང་འཚམ་རང་གིས་ཅིག་ཤུགས་འདོན་ཨེ་ཐུབ་དེ་འདྲ་གི་བསམ་པ་བཅངས་ཡོད། 6场30进24。 ང་དང་མི་འགྲོ་དེ་སོང་མ་ཡིན། ང་དང་མི་འགྲོ་དེ། རྒྱལ།